ལ་བཏགས་ལྲུག། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། ཀ་ལ་བཏགས་ཀླ་ན་རོ་ཀློ། ག་ཀློག། པ་ཀློག་པ། ཀློག་པ། ཀ་ལ་བཏགས་ཀླ་ད་ཀླད་པ། ཀླད་པ། ཀླད་པ། ག་ལ་བཏགས་གླ་བ་གླ་བ། གླ་བ། ག་ལ་བཏགས་གླ་ན་རོ་གློ་བ་གློ་བ། གློ་བ། བ་ལ་བཏགས་བླ་མ་བླ་མ། བླ་མ། བ་ལ་བཏགས་བླ་ན་རོ་བློ་ན་བློན། པ་ན་རོ་པོ་བློན་པོ། བློན་པོ། ཟ་ལ་བཏགས་ཟླ་བ་ཟླ་བ། ཟླ་བ། ཟ་ལ་བཏགས་ཟླ་ཚ་འགྲེང་བུ་ཚེ་ས་ཚེས། ཟླ་ཚེས། ཟླ་ཚེས། བའོ་ར་ལ་བཏགས་བླ་ཤ་བླ་ཤ། བླ་ཤ། ར་ལ་བཏགས་རླ་ང་ས་རླངས་པ། རླངས་པ། རླངས་པ། ས་ལ་བཏགས་སླ་ལ་ན་རོ་སློ་མ་སློབ་མ། སློབ་མ། ས་ལ་བཏགས་སླ་ལ་ན་རོ་སློ་ག་སློག་པ། སློག་པ། སློག་པ།